ཆུ་རགས་རྙིང་པ་གོ་འདུག་འདི་སྒང་ལ་འདུག་འདི་སྒང་བར་དུ་ཆུ་སླེབས་ཀྱི་ཡོད་རེད། དེ་འཛག་འགྲོ་གི་རེད། ད་འདི་སྒང་ལ་ཨོ་བོ་རེ་བླངས་ན་ད་ང་ཚོ་སློབ་གྲྭ་མོ་ཊ་འགྲོ་ར། མོ་ཊ་ཚང་མ་སློབ་གྲྭ་ནང་མཐོང་ས་རེད་ད། ཨོ་ཀེ། འདི་ནི་ཡས་གཏོང་རོགས། ཡ་འདུག་སྟེ་འོ་དེ། Hello, hello, hello. Okay, guys. ད་ད་ལྟ་Sunday ride མཉམ་དུ་འདུག་ཡ། ངས་འདི་ནང་ལ་མའིག་མི་འདི་ཀ་ནེག་བྱེད་ཤེས་རོ། So let's see how was performance. Look ད་དཀོན་མཆོག་གསུམ། This one beast. ད་ངས་བིསི་རེད་འདི་བིསི། ད་ཁ་སང་ཉོས་ཅིག་བཏང་མེད་ཨ། ད་ད་རེས་འདུག་བཞིན་ངས་ཅིག་མར་སྟོན་བཞིན་པ། So look at the beast. Wow. ད་འདི་ན་ད་voice noise cancellation ཞིག་འདུག་འོ་དེ་ངས་ཨོན་བྱེད་ཤེས་ར། ད་ལྟ་འོ་ར་པར་ཕོར་མེན་སི་ག་ཚོད་འདུག་ད་ནི་ཡང་ཨོཕ་བྱས་འདུག Let's see. འགྲོ་ར་ད་སོབ་སོབ་ཞིག་མ་རེད། དངོས་གནས་སུ་བིསི་རེད་ཤི་དེ་བིསི། Oh my god. Wow. Wow. ཤ། ག་དུས་ནམ་སང་སི་ཊར་ཊི་བྱས་མ་ད། ཀི་ལོ་མི་ཊར་43་པོ་ཡིན་ཊི་ག་ཚོད་ཞིག་འདུག་ད། ཊིབ་ཝན། དེ་ཨོ་ཌོ་མི་ཊར། དེ་ཊིབ་ཡ། ཊིབ་ཨེ་ཤོག་ར། ད་འདུག་བཞིན་སི་ཊར་ཊི་བྱུང་། Wow, wow, what a beauty beast. རེ་གི་ཤོ་རུམ་ཉོས་ར་ཤེལ་སྒོ་ནང་ལ་སྐད་ཤུགས་རེ་གི། འོ་ན་ཕ་གིར་མཐོང་གི་མི་འདུག་ར། དེ་ལ་མཐོང་ཡ་ཅོ་སྐད་ཤུགས་རེ། Never mind. ནི། ཚང་མ་ལ་ཐུགས་རྗེ་ཆེ་ལབ་ར། ཁ་སང་ང་ལ་ད་ལྟ་ཀོ་མེན་ཊི་ནང་ལ་གྲངས་མ་གི་ཙ་དགའ་བསུ་བྱས་ནས། དེ་ནང་བཞིན་ཡིན་ང་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་གནང་ལེ། ལགས་སོ། ད་ད་ལྟ་ཀེམ་ར་སེཊ་འདི་གི་ག་འདྲ་རེད་འདི་གི་ཧ་མ་གོ་ར་འདི། So this cruise རོ། འོ་ཇིས་མ་གཞན་བཏང་གིན་ག་འདྲ་ཡ། ད་འགྲོ་ར་སོབ་སོབ་ཟིན། ཡ། ཨོ་ཧོ། དེ་དེ་དེ་འདི་བྱས་མེད་ད། འདི་བྱས་མེད། རུལ་སི་རེ་གུ་ལེ་ཤན། དེ་རོང་སའིཌ་འགྲོ་མེད་དོ། ओ किया, तूने क्या किया? ད་འདི་གའི་སྦག་སྦག་འདི་གའི་འདུག་ཨ། ད་ཁྱོད་རང་འདི་སོབ་སོབ་ཞིག་བཏང་ཡ་སྦག་སྦག་འདིར་འདི་འདི། འདི་པི་རེ་འདི་མ་རེད། ད་ཁྱོད་རང་ཡ་གཅིག་ཡ་ད་ཧའི་ཝེ་གི་ལས་ན་ཁྱོད་རང་པི་རེ་ཁྱེད་ཡོད་མ་ཤེས་ནོར་མལ་ཁྱོད་རང་དེ་ཝེ་ཊི་ར། འདིར་ད་200་གང་རེད་ད། སོབ་སོབ་ཞིག་འགྲོ་རེད་ད་འདི། ད་དེ་དུ་བ། པོ་ལུ་ཤན། ཡིན་ར་ཧེ་ཁྱེད་རང་སི་ལོ་ཌའུན་བྱེད་ར། བྷི་རེག་འདུག་སོབ་སོབ་ཞིག་རྐང་འཁོར་བྷི་རེག་ད་དེ་མཉམ་དུ་མཉམ་དུ་ལེམ་ར། དུ་བཞིན་ག་རུ་རེད་ཡ། ཨ་ནི་དེ་ལ་ད་ལྟ་ངེད་ཀྱི་སྦག་སྦག་འགྲོ་ས་ར་ཕེ་ཝ་རི་ཊི་སི་པོཊ་དེ་དེ་ལ་ཀོ་ཊིང་དེ་ཚང་མ་བྱེད་ཀྱི་དེ་ཡ། དེ་ཡག་པོ་རེད། ད་ལྟ་སྒོ་བརྒྱབ་སྟེ། སྒོ་བཅད་ད་ས་ཉིན་མོ། དེ་རེད། ཨོ་ཀེ། འདི་པྲེ་ཤར་ཡག་པོ་རེད་ཡ། ཅི་མ་ཅི་སི་ཊེབ་སི་ཊེབ་བཏང་ཡ་པ། 50་བཏང་ཡ་ར། 150་རྗེས་ལ་ངས་200་བཏང་ཡ། 200་རྗེས་ལ་ཨ་ནི་རོ་ཡལ་ཨེན་ཕིལ་ཌི་ད་སྤུན་ཀྱག་བའིག་གི་ར། 350་རུ་བཏང་ར། རྗེས་ལ་400། ད་650། ཨ་འདི་རུ་བཞིན་ད་སོབ་སོབ་བཞིན། ད་650་སྒང་ལ་འགྲོ་གི་རེད་ལས་ཇོ། ད་དེ་བུན་དར་ང་ཚོ་ཕུན་ཚོགས་རབ་བརྟན་གླིང་འདི་ནི་མར་འགྲོ་ལི་རོ། ཨོ་དེ་ཁ་ར་ཊི་བེ་ཊན་མར་ཀེ་ཊི་གསར་པ་ཞིག་སྒོ་ཕྱེ་ཞུ། ཨ་ལེ། ལྟ་འོ་རོ་ཡིན། དེ་ནི་མར་འགྲོ་ག་ལ། བུན་དར་ཕུན་ཚོགས་རབ་བརྟན་གླིང་འདི་ནི་མར་འགྲོ་རེད། ཨ་ནི་དེ་འདི་ནས་ཡར་འགྲོ་ན་ང་ཚོ་ཤ་ར་བའི། ཤ་ར་བའི་གི་དགོན་པ་ཡོད་རེད་འདི་ནས་ཡར། འགྲོ་རོ། ཨོ། འདི་ནས་མར་ཡོད་རེད། རེད་དོ། དེ་ནས་ཡར་འགྲོ་གི་ར། དཔལ་སྤུངས་ཡེ་ཤེས་རབ་བརྟན་གླིང་ལི། འདི་ར། ཅོག་དེ་ལས་ར་འདུག་ར། དེ་ནས་ཡར་གལ་སྲིད་རྡ་རམ་ས་ལ་ད་དེ་བ་འགྲོ་དགོས་ན་ཚོགས་ལ་དེ་བ། མན་ཌི་བརྒྱུད་མ་འགྲོ་ཕྱིན་མི་འདྲ། ཨ་ནི་ཁྱེད་རང་ཚོ་འདི་ནས་ཡར་ཌའི་རེག་ཡར། རའིཊ་སའིཌ་ནས་མི་འདྲ་རི་ག་འགྲོ་ཡ་རེད། དེ་ལམ་ཁ་ཆུང་ཆུང་ཡོད་རེད་འདི་ཟེར། ཡིན་ནའི་འགྲིག་ཟེར་ད། འདི་དང་ངའི་རའིཊ་སའིཌ་གི་འདི་ཕྱོགས་དེ། དེ་ནི་མ་ཁྱེད་རང་ཚོ་མི་དེ་རི་ག་འགྲོ་ཡ་རེད། Yo guys, Dayang there. Favorite coffee. Wow. Hello. Hello sir. Ram Ram ji. Ram Ram ji. Double shot espresso कर दो। अच्छा, ये तो सही में था। ये तीन ना पकड़े। चिकन के बकेट ना। Real coffee. སོབ་སོབ་ཅིག་ཅིག་ཨ་ནི་ཟ་མ་རེད། ངའི་རོགས་པ་ཡོད་ར། ད་ལྟ་ཁོང་དེ་ལ་ཐུག་ས། ཨ་ནི་ཁོ་ཚོ་ཀེམ་ར་ན་ཡོང་གི་མེད་ས། ཨ་ནི་བཞག་ཤག་མ་རེད། ཨ་ནི་བར་གར་རིན་ཆེན་དེ་ཟ་གི་ད་སོབ་སོབ་ཞིག་ཨ་མ་རེད། KFC དེ་གི་མཚམས་མཚམས་ཟ་ན་ཨོ་ཁེ་ར། རྟག་པར་ཟ་ན་ཡང་ཞིམ། མཚམས་མཚམས་ཡང་ཞིམ། ཡ་ཡ། ཨ་ནི་རེད་ཟ་ར་སོབ་སོབ་ཟེར་ནས་ནི་ད་ལྟ་ངའི་རྒྱབ་ལོགས་དེ་ངོ་ཤོང་ཨ་གཉིས་ཡོད་ར། ཨ་ནི་ཁོ་རང་གཉིས་ལི་ཡི་མེད་ས། ཀེམ་ར་འདི་ལ་མི་འདེ། ཀེམ་ར་འདི་ལ་འདི་སི་ཞིག་ར། ཡ་ཡ། ང་ར་རེད་སོབ་སོབ་ཟ་མ་རེད། ཡ་ལགས་སོ། ཨ་ནི་ད་ད་ལྟ་སྐེ་སའིཌ་གི་ཟུར་གྱི་སྐེ་ཚ་བོ་དེ་གི་མེད་པ་བཟོས་ཅིག་དང་ཚན་གྱི་ཞོགས་ཀས་ནི་འདུག་སེ་ནི་འོ་དེ་དབང་ཆེན་བཏང་བསྡད་པ། ད་ངས་ད་ལྟ་འོ་དེ་ནོ་ཡིས་ཀེན་སི་ལེ་ཤན་དེ་ཨོཕ་བྱེད་བཞིན་པ། ད་ད་ལྟ་སྐེ་གང་དེ་ཐིག་ཏོ་ར། འདི་གི་ངས་འདི་བྱེད་དེ་རེད། ནོ་ཡིས་ཀེན་སི་ལེ་ཤན་ཞིག་དང་འོ་དེ་མི་ནི་ཨོན་བྱེད་བྱས་རེད། ད་ད་ལྟ་ཨོཕ་རེད་ད། ད་ཕྱི་ལོགས་ཀྱི་སྐད་དང་ཚང་མ་གོ་ཡོད་ཀྱི་རེད་ཧ་མ་གོ་ར། ད་ང་ཡི་ཕར་སི་ཊི་ཊའིམ་ཡུ་སི་ཡོད་DJI གི་མའིག་འདི། ད་ངས་འདུག་སེ་བལྟས་པའི་སྐོར་ལ། ཧ་ཅང་གི་སྐད་ཡག་པོ་སླེབས་ཡོད་ཀྱི་རེད། ཡ་ཡ། ལམ་ཁ་ཁོག་སྟོང་དང་དེ་དེ་གི་དེ་ཇ་ཀ་ཡོད་འདུག་ལ། གཞན་པ་དེ་ལམ་ཁ་འདི་པི་ལེན་ག་ལ་ད་སོབ་སོབ་རེད་ཤག་ད་དེ་མ། དེ་ཁོང་ཚོ་ཆུ་ར་ཆུ་ཆེ་འགྲོ་ཁོ་རེ། ཆུ་ཆེ་འགྲོ་གི་རེད། ཝའོ། རོ་ཡལ་ཤོ་རུམ་ད་རེད། གཟའ་ཉི་མ་ལ་སྒོ་ཕྱེ་ད་ད་རེད་ཝེ། ཡ། ནུབ་ཀྱི་གཟའ་ཉི་མ་སྒོ་རྒྱག་སྐོར་དང་། ལ་ཟ་ད་ག་རུ་ག་རང་བྲིས་འདུག་འདི་ནི་མ། ངོ་རོ། ཡ། གྲོགས་པོ་ད་འདི་གི་ག་རེ་ད། ཨ་རེ་ལ་ད་འདི་གི། Few moments later. ཡ་ལགས་སོ། ད་དེ་སྦག་སྦག་རའིཌ་འགྲོ་ཅིག་སྐྱིད་པོ་ཞིག་བྱུང་སོང་། ཨ་ནི་ད་ད་ལྟ་ཆུ་ཚོད་5་པ་ཡོད་ཟེར་ཤག་ཡོད་ཟེར་ཡོད་ག་ལ་ཆུ་ཚོད་5་པ་ཡོད་ཟེར་ཤག་ད་ཁོང་ཚོས་དེ་རྒྱ་གར་གཞུང་གི་ད་ལས་ཀ་ཞིག་འདུག་འདུག་ཕྱིན་ད་རྒྱང་འདུག་འདི་ནི་མ་བལྟས་ཡོད་ག་ལ། ད་ལམ་ཁ་ཧང་སང་ཆེན་པོ་བཟོས་ཡོད་འདུག་མཐོ་བོ་འདི་གམ་བུ་དུ་ལང་ཡར་ཟེར་ཏེ་ལྕགས་སྟོན་འདུག་ད་ཐུག་ཡོད་མཐོ་བོ་ཤུགས་ལང་ཡར་འདུག་ད་འདི་མི་ཨེ་མ་ང་ཚོ་འདི་ཆུ་ར་རྙིང་པ་གོ་འདུག་འདི་གང་འདུག་འདི་གང་བུ་དུ་ཆུ་ལེ་གོ་ར་དེ་ཛ་རོ་བར་ཟེར། ད་འདི་གང་ལ་ཨོ་བོ་རེ་ལང་ན་ད་ང་ཚོ་སློབ་གྲྭ་མོ་ཊ་འདུག་ར་མོ་ཊ་ཚང་མ་སློབ་གྲྭ་ནང་མཐོང་ས་རེད་ད། ཨོ་ཀེ། འདི་ནི་ཡ་སི་གཏོང་རོགས། དེ་འདུག་སྟེ་འོ་དེ། ཧང་སང་ཧང་སང་། ང་ཚོ་ཁོང་ཚོ་འདུག་སེ། བཱས་གཉིས་བཱས་གཉིས་བརྩིས་ཀྱི་ད་བཱས་གཉིས་ལ་གཅིག་གཉིས། ག་རོ་ག་ཙམ་ཆུང་པོ་ཞིག་རེད་དེ་ལམ་ཁ། དེ་ཆུ་དེར་ས་འོག་ཆུ་ག་འདྲ་ཐིམ་འདུག་ད་ དེ་ལ་ད་རྡོ་ཆུང་པོ་ཞིག་འདུག་རྡོ་ཆུང་པོ་དེ་ཟུར་བཏང་ཞིག་འདུག་དེ་ཆུ་ནང་ལོགས་ད། ང་རང་ཧང་སང་། ཡ་ཨ་འདི་དེ་འདྲ། འདི་ངས་འདི་ནང་བྱེ་མ་རུ་རྒྱག་ཡིན་བསམ་སོང་། ཆུ་ལོག་སླེབས་ས་བྱེ་མ་གང་ཚ་མ་འདི་ཁྱི་འགྲོ་ཡ་འདི་བཞིན་དུ། ཚང་མ་དེ། ངས་ལ། ཆུ་ལོག་མ་སླེབས་ངས་ལ་འདི་བཟོས་ཚར་ཞུ་གི་བོད་གཞུང་གི་ཆུ་རགས་ཅིག་ཡོད་ར། RCC། རྒྱ་ངར་འདི་ཚང་མ་ཡོད། འདི་ཚང་མ་རྒྱ་ངར་དང་། དེ་ཆུ་སླེབས་སོང་འདི་ག་འཛག་སོང་ཆུ་གང་ཚ། འདི་རྗེས་ལ་ག་ཅི་སོང་ས་གང་ཚ་ཁོག་སྟོང་འདི་མ་སྟོང་པ་རུ་བྱེད་དོ། ཡ་ཡ་གནས་ངམ་འདུག་ལམ་ཁ་འདུག་ཟིན་སྤུས་གཙང་ཞིག་བཟོས་འདུག་རོ། བའི་པཱས་ཆགས་རོ། ཏང་ལ་གང་བདེ་པོ་འཇུག་དོ། ད་ཆུ་དེ་མེ་ཤིན་གྱི་མ་སྟོན་གྱི་རིང་བྱེད་ཀྱི་འདུག་པ་ཡེ། ད་ལབ། ད་འདི་སློབ་གྲྭ་ནང་ལ་ནི་བ་སི་ཀེ་རའུན་ཌི་ད་འདུག་བྱས། ད་ད་ལོ་བཟོས་ཡར་ད་འདི་སྒང་ལ་ལྕགས་ཤོག་གཡུག་རེད། བ་སི་ཀེ་རའུན་ཌི་ད་རི་པེ་རིང་བྱས་རེད། ད་ལོ་ལས་གཞི་མང་པོ་ལྷག་ཡར་ད། འདུག་ཕྱིན་འདི། འདུག་འདི་འདུག་ཆག་འདུག་གང་ཚ་འདི་ངན་ལ། འདི་ཚང་མ་སྒོ་ནས་རི་པེ་རིང་བྱས་རེད། འདི་ག་ཞལ་འདེབས་པའི་སློང་ཡོད་བསམ་སོང་བེད་སྤྱོད་བྱས་ཡོད། འདི་ལོ་ཊི་རི་འདྲ་ཅིག་བཟོས་ཡོད་བསམ་སོང་། འདི་ནས་འདི་ག་ལྕགས་ཤོག་འདི་གར། ཨོ་ཀེ། དེ་ནས་འདུག་ཟེར་ཞིག་ར། ཡ་ཡ། འདུག་ཟིན་འདི་ག་ལ་ཆ་ཅིག་ཡོད་ར་ལྕགས་ཤོག་ཞིག་འདི་ག་ར་ཕྱིན་ཡོད། ཡ་ད་ད་ལྟ་འདི་ནི་མ། ཡ་པོ་པོ་ལ་རེ་རེ་འདུག་ཨ་ཡང་། ཡ་པོ་པོ་ལ་རེ་རེ་འདུག་ཨ། ཨ་ལེ། ཡ་ལ་ས་ད་ཉོ་ཆས་ཤིག་རྒྱག་འོ་ར་ཡང་སྒོ་ང་སླེབས་འདུག་ར། སྒོ་ང་ཕེ་རེཤ་ཕེ་རེཤ། སྒོ་ང་ཞིག་ཉོ་འོ། ཨ་ནི་དེ་ལ་ལ་ཏི་ཤུ་ལ་ལ་ཚོང་ཁ་རེད་འདི། ཨོ་ཁེ།